རང་ཞོགས་ཀས་ཆུ་ཚོད་8་དང་སྐར་མ་20་ལ་ང་ཚོ་ཝི་ཡ་ན་སི་ཊི་ལ་འབྱོར་སོང་། ལྷོད་ལྷོད་བྱས་ནས། ཨ་ནི་དེ་ཝི་ཡ་ན་ལ་ཡོད། ཨོ་སི་ཊི་རི་ཡ་ལ། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཨ་ནི་ཚུར་སླེབས་པ་དང་ཨོ་སི་ཊི་རི་ཡ་གི་ས་ལ་རྐང་པ་དེ་འདུག་སེ་བཀྱག་པ་དང་ལམ་སང་རྒྱ་གར་དྲན་ཉེ་འགྲོ་བྱེད་ཀྱི་འདུག་ར། ངའི་བུ་མོ་གནམ་གྲུ་ནང་ལ་ཁ་ལག་སྤྲད་ར། ཁ་ལག་ཐེན་ཐུག་དྲན་གྱི་འདུག་ལ། ལམ་སང་ཐེན་ཐུག་ཟ་སྙིང་འདོད་འདུག་ལབ་ནས། ད་རྒྱ་གར་ལ་ད་ཟླ་བ་གཅིག་སྐོར་སྐྱོད་བྱས་ནས་ཉམས་མྱོང་བསགས་རྒྱུ་དང་ཨ་ནི་མི་འདྲ་མིན་སྣ་ཚོགས་ཐུག་ཡ་ར་དེ་འདྲ་བྱས་ནས་སྐྱིད་པོ་བྱས་བསྡད་ར་ཡོད་རེད། གདན་ས་ཁག་མཇལ་ཁ་ཞུ་ཡ་ར། དེ་ནས་ཆབ་སྲིད་ཀྱི་ཐོག་ནས་དེ་ཅིག་དོ་སྣང་བྱེད་ཡ་ར་དེ་འདྲ་བྱས་ནས་སེམས་པ་སྐྱིད་པོ་བྱས་ནས་ལོག་སླེབས་པའི་སྐད་ཆ་ཡིན་ར། ད་དེ་ནས་ཡང་ཉེ་སུ་རྒྱ་ལོ་མེད་པ་ཐོག་ནས་ཅིག་གནས་ཚུལ་དེ་འདྲའི་མཐོང་གི་འདུག་བ། སྤྱི་འཐུས་གྲོས་ཚོགས་དེ་ཚོགས་མ་ཐུབ་ཡ་འདྲ་བོ་ཅིག་ད་དེ་ཡང་བསམ་བློ་ཡག་པོ་བཏང་ན་ཧ་ལས་པའི་གི་འཆར་གཞི་ངན་པ། འཆར་གཞི་ནག་པོ། དེ་ཡིན་རྒྱུ་དེ་མཐོང་ཡོང་གི་འདུག་སྤྱི་འཐུས་གྲོས་ཚོགས་དེ་དང་པོ་ཉིད་ལ་ཅིག་རྐྱེན་ངན་པ་གི་ཐོག་ནས་ཚོགས་མ་ཐུབ་ཡ་ཅིག་བྱས་ར་བར་ཆད་ཅིག་བཏང་། ཨ་ནི་དེ་ནས་ད་བར་ཆད་དོ་རོ་དོ་རོ་ཡོད་དུས་ཡང་ཅིག་རྙོག་དྲ་འདྲ་བོ་ཅིག་ཆགས། ད་གྲོས་ཚོགས་ནང་ལོགས་ལ་མི་ཅིག་ག་ལབ་དགོས་རེད། ད་བརྒྱ་ཆ་ག་ཚོད་རེ་ཅིག་གི་ཆ་ཤས་ལེན་མཁན་ཅིག་ཚང་གི་མེད་ན་ཨ་ནི་གྲོས་ཚོགས་ཚོགས་ཐུབ་ཀྱི་མི་འདུག་ལབ་ཡ་ཅིག་ཡོད་རེད་བ། ད་འདི་གི་རྐྱེན་འདྲ་བོ་ཅིག་ཆགས་བསྡད་འདུག་ཨ། བར་ཆད་ཅིག་ལྡོག་གི་ལྡོག་གི་ལ་བར་ཆད་གཉིས་པ། དེ་ནས་བར་ཆད་གསུམ་པ་ལ་ནི་ད་ངའི་གི་ད་ལྟ་གོ་ཡ་འདྲ་བོ་བྱས་ན་ཨ་ནི་སྤེན་པ་ཚེ་རིང་སང་ཉིན་ནས་ཨ་རི་འདྲ་བོ་ཅིག་ལ་ཡུལ་སྐོར་སྤྲོ་འཆམ་འདྲ་བོ་ཅིག་འགྲོ་ཡ་རེད་ལབ་ནི་སྐད་ཆ་འདྲ་བོ་ཅིག་གོ་སོང་ར། ཨ་ནི་དེ་ཡིན་དུས་ཙམ་པ་ལ་ཅིག་གྲོས་ཚོགས་དེ་ཅིག་ཚོགས་མ་ཐུབ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། ད་འདི་གི་སེམས་པ་སྐྱིད་པོ་ཡོད་ཀྱི་ཡོད་ཀྱི་ལ་ཡང་ཅིག་སྡུག་པོ་འདྲ་བོ་ཅིག་བཟོས་སོང་ཨ། ཡང་དངོས་གནས་ཀྱི་སེམས་པ་སྐྱིད་པོའི་ཐོག་ནས་རྒྱ་གར་ལ་ཨོ་སི་ཀྲེ་ལི་ཡ་ལ་ལོག་སླེབས་ཡིན་ང་གཉིས། ད་ཡང་སེམས་པ་བུ་ཚོ་དོག་པོ་འདྲ་བོ་ཅིག་ཆགས་སོང་ར། འདི་གི་ཐོག་ནས་ཅིག་ད་གལ་ཆེ་ཡས་ནི་མི་འདུག་ཞུ་ཡ་ཡིན་པ། སྤྱི་བཏང་ནས་ཆོས་ལུགས་ཆོས་བརྒྱུད་སྤྱི་འཐུས་རྣམ་པ་གིས་ཁོ་རང་ཚོའི་གི་ཤེས་ཡོན་གྱི་ཐོག་ཅིག་བྱས་དེ་ནས་སེམས་ཤུགས་སྙིང་སྟོབས་དེ་ཚོའི་གི་ཐོག་ནས་ཅིག་བར་ཆད་ཚང་མ་ཟློག་ཐུབ་ཡོད་རེད། ཡིན་ན་ཡང་བར་ཆད་ཅིག་ལྡོག་གི་ལྡོག་གི་ལ་བར་ཆད་ཆེ་བ་ཆེ་བ་བཏང་ཡས་ཀྱི་འབད་བརྩོན་བྱེད་ཀྱི་འདུག་ཨ། འདི་གི་སེམས་པ་སྐྱོ་བོ་འདྲ་བོ་ཅིག་འདུག་ད་འོང་འདི་ཞུ་ཡ་ཡིན་པ། ད་གྲོས་ཚོགས་དེ་ཕར་འགྱངས་བཞག་པ་རེད་བ། ད་འགྱངས་ཡས་དེ་ཡང་ཟླ་བ་གཅིག་དེ་འདྲའི་འགྱངས་ཐུབ་ཀྱི་ཡོད་ན། པོ་སི་པོན་བྱེད་པ་ལབ་ཡས་དེ་ལབ་དགོས་རེད། པར་ལི་མེན་ཊི་ཟླ་བ་གཅིག་དེ་འདྲའི་འགྱངས་ཐུབ་ཀྱི་ཡོད་ན་ལབ་ཡས་ཅིག་རེད་བ། ད་འདི་གི་རྣམ་པ་ཚོ་གི་བསམ་ཚུལ་ག་འདྲ་ཡོད་ན་དེ་ངས་ཧ་གོ་མེད། ཡིན་ནའི་བཀྲ་ཤིས་བདེ་ལེགས། ཡིན་ནའི་ང་ཅིག་སེམས་པ་བུ་ཚོ་དོག་པོ་འདྲ་བོ་ཅིག་ཆགས་བསྡད་མཁན་འདྲ་བོ་ཅིག་བྱས་སོང་རེད་བ། ཨ་ནི་ངའི་བསམ་པ་ལ་ཅིག་ལམ་ཁ་ནོར་བ་ལ་འགྲོ་མཁན་གྱི་མི་མང་རྐང་རེ་གཉིས་ཡོད་རྒྱུ་དེ་ཚོ་ང་ཚོའི་གི་བོད་ཀྱི་འཐབ་རྩོད་ཀྱི་ཕྱོགས་ལ་ཚུར་ལོག་སླེབས་ཀྱི་རེད་བསམ་སོང་། ག་ལེ་ག་ལེ་མི་ལབ་ཡས་དེ་ལ་ཡང་ཅིག་སོ་སོའི་གི་བྱ་བ་ངན་པ་རྐང་སྟེགས་ཀྱི་བྱས་པ་ཡིན་ནའི་རེད། མི་གི་མགོ་སྐོར་བ་ལ་སླེབས་བསྡད་པ་ཡིན་ནའི་རེད། ལམ་ཁ་བཟང་པོ་དེ་ཅིག་དུས་གཅིག་ལ་རྙེད་འགྲོ་དགོས་ཀྱི་ཡོད་ར། ཡིན་ན་ཡང་ད་ལྟ་དེ་ཡང་རྙོག་དྲ་མང་ང་ཆགས་མཁན་འདྲ་བོ་ཅིག་དེ་འདྲའི་ཐོག་ནས་ཡག་པོ་ཁྱོན་ནས་མི་འདུག་ར། ད་བསམ་བློ་ཡག་པོ་བཏང་དུས་ཙམ་པ་ལ་རྒྱ་ལ་དགོས་ཡས་ཀྱི་ལས་ཀ་དེ་རང་རེད་ཤག It's helping the Chinese government. རྒྱ་མི་གིས་ལྟ་ནས་བསྡད་ཡོད། ང་ཚོའི་གྲོས་ཚོགས་དེ་ཚོགས་དུས་ང་ཚོའི་བསམ་པ་ལ་ང་རང་ཚོ་བོད་པ་གཅིག་པོ་གིས་ལྟ་གི་ཡོད་རེད་བསམ་གྱི་ཡོད་ར། ང་ཚོ་གཅིག་པོ་མ་རེད། ད་དེ་རྒྱ་མི་གཞུང་གི་འོག་ལ་ལས་ཀ་བྱེད་མཁན་མི་མང་པོ་ཅིག་གིས་འདུག་དོ་སྣང་བྱེད་ནས་བསྡད་ཡོད་རེད། ད་ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་སྐྱོན་ག་འདྲས་ཆགས་ཀྱི་འདུག་ཨ་ནི་ནང་ལོགས་ལ་ག་ལབ་དགོས་རེད་ད། སྤྱི་ཚོགས་ལ་གནོད་ཡས་ཀྱི་ལས་ཀ་དེ་སུས་ཀྱིས་བྱེད་ཀྱི་འདུག་སུ་ཡང་རྒྱ་མི་གི་ཕྱོགས་ལ་ཕར་འཐེན་ཐུབ་ཀྱི་འདུག་ ཡང་འཐེན་ཚར་རྒྱུ་དེ་ཚོས་ཀྱི་ལས་ཀ་ཡག་པོ་བྱེད་ཀྱི་འདུག་མི་འདུག་བྱས་ནས་རྒྱ་ནག་གཞུང་དེ་གིས་ལྟ་ནས་བསྡད་ཡོད་ར། ཨ་ནི། ཚང་མ་ཡིག་པ་ག་ཡོད་དོ། རེད། གཅིག་ལ་ད། ཁོང་ཚོ་ཚང་མ་ལྟ་གི་འདུག Every step. ང་ཚོའི་གི་གོམ་པ་རེ་རེ་ནས་བརྗོད་ར། དེ་ལ་རྒྱ་མི་གཞུང་གིས་ལྟ་ནས་བསྡད་ཡོད་ར། ཨ་ནི། ད་ལྟ་ད་ལོ་ཁ་ཤས་ནས་ཅིག་སྤྱི་ཚོགས་ཀྱི་འགྱུར་བ་འགྲོ་སྟངས་དང་ཅིག་ཆབ་སྲིད་ཀྱི་འགྱུར་བ་འགྲོ་སྟངས་དེ་བ་ལ་ལྟ་ཡིན་དུས། ཨ་ནི། གཅིག་འདི་རེད་ཤག་བོད་ལབ་ཡ་དེ་རྒྱལ་ཁབ་དེ་ཐ་སྙད་དེ་ཁོ་རང་མེད་པ་བཟོས་ཀྱི་ཐབས་ཤེས་ཅིག་བཏང་ཡ་ཅིག་བྱེད་ར། གཉིས་པ་དེ་ང་རང་ཚོ་གི་ཆོས་དང་རིག་གཞུང་དེ་མེད་པ་བཟོས་ཀྱི་ཐབས་ཤེས་ཅིག་བཏང་དུས་ཙམ་པ་ལ། ཨ་ནི་ཐབས་ཤེས་དེ་འགྲུབ་འགྲོ་མཁན་འདྲ་བོ་ཅིག་ཆགས་ཀྱི་འདུག་ད་མིག་པ་བེད་ག་དེ་ཐབས་ཤེས་དེ་འགྲུབ་འགྲོ་མཁན་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཁྱེད་ཚོ་གི་བསམ་ཚུལ་ག་རེ་ཡོད་ལབ་ཡིན་པ། བོད་ལབ་ཡ་དེ་མེད་པ་བྱས་བྱས། དེ་ནས་བོད་ཀྱི་འཐབ་རྩོད་དེ་བརླག་བཅུག་ཡ་ཅིག་བྱས་ར། དེ་ནས་བོད་པ་མང་པོ་ཅིག་བོད་རྒྱལ་ཁབ་དེ་སོ་སོའི་ལག་པ་ལ་ལེན་གྱི་ལབ་ཡ་དེ་ཚོ་ལ། ཨ་ནི་རྒྱ་གཞུང་གི་ཐོག་ནས་ཨ་ནི་ག་ལབ་དགོས་རེད། སེམས་ཤུགས་བཅག་མ་ཐུབ་དུས་ཙམ་པ་ལ། ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་འཛུལ་ནས། ཨ་ནི་ག་ལབ་དགོས་རེད། ང་ཚོའི་གི་མི་སྣ་དེ་ཚོ་བེད་སྤྱོད་བཏང་ཡ། ད་བེད་སྤྱོད་བཏང་ཡ་ལ་ཡང་གླ་ཅིག་སྤྲད་དགོས་ཀྱི་རེད། ཨ་ནི་ག་ལབ་དགོས་རེད། ཨེཌ་ཝན་ཊེཇ་ཁ་ཤས་ཤིག་མ་སྤྲད་ན། ཨ་ནི་give and take ལབ་ཀྱི་རེད། དེ་མ་སྤྲད་ན་ལས་ཀ་འགྲིག་མ་རེད། ད་དེ་ཚོ་ག་འདྲས་མགོ་སྐོར་གཡོག་གི་འདུག་ད། ད་ལྟའི་གི་སྤྱི་འཐུས་གྲོས་ཚོགས་དེ་དངོས་གནས་གཏོར་བཤིག་བཏང་མཁན་དེ། ང་རང་གི་འདུག་ལྟ་དུས། ཟླ་བ་ཕུན་སྐྱིད་ཀྱི་ཚིག་དེ་ནས་ཅིག་ཁ་ངན་པ་བཤད་རྒྱུ་དེ་ནས་ད་ག་རང་ནས་བྱུང་སོང་ར། ཨ་ནི་དེ་ཙམ་མིན་པ་དེ་ལ་དགག་པ་བྱེད་མཁན་ག་ལབ་དགོས་རེད་ད། བདེ་སྲུང་གི་བཀའ་བློན་གྱི་ཐོག་ནས་ཅིག་མ་འགྲིག་པ་འདྲ་བོ་ཅིག་ཆགས་མཁན་འདྲ་བོ་བྱེད་ཀྱི་འདུག་ར། ཁོ་རང་གི་ངོས་ནས་ད་ཨེགས་པི་ལེན་གནང་ཡ་ད་གནང་སོང་། ཡིན་ན་ཡང་འདི་འདོད་པ་ཁེངས་ཀྱི་ཨེགས་པི་ལེན་མ་གནང་དུས་ཙམ་པ་ལ། ད་ཨ་ནི་ཅིག་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གི་ད་འདི་སྐད་ཆ་འདི་གསལ་པོ་ཆགས་ཆགས་བར་དུ། ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་ཡ་ལ་ཨ་ནི་ཆ་ཤས་ལེན་གྱི་མེད་གསུངས་པ་རེད་བ། ཨ་ནི་མིག་པ་གང་ཚ་ག་དེར་ཟ་གི། Traveling. གཉིད་སྐར་མ་གཅིག་ཁུག་མེད་ད་ལྟ། དང་པོ་གནམ་གྲུ་ནས་ཐོན་ནས་བྱས་ནས་གཉིད་གཅིག་ཁུག་མེད་ཨ་ཡ། You say. ང་ཚོ་ཆུ་ཚོད་12་ཊེ་ཝེལ་བྱས་དེ་བྱས་ནས། ཆུ་མང་པོ་འཐུང་མ་སོང་། ཨོ། ཆུ་དེ་ཚོ་ཏིས་ཅིག་ཉུང་ང་འགྲོ་ཤག་ར། ཁ་དེ་ཚོ་སྐམ། མིད་པ་དེ་ཚོ་སྐམ། འདི་ག་ལ་སེམས་ཁམས་ཀྱི་ཐོག་ནས་བུ་ཚོ་དོག་པོ་འདྲ་བོ་ཅིག་བཟོ་གི་འདུག་ཨ། དངོས་གནས་བྱས་ན་ད་ཅིག་ཡག་པོ་ཅིག་བྱུང་ཆོག་ག་བསམ་དགོས་ར། ཡང་ད་ངེད་ཀྱིས་ད་ལྟ་ཞེ་དྲག་ཞེ་དྲག་བཤད་མེད་ར། བོད་པ་ཅིག་མགོ་འཁོར་བསྡད་རྒྱུ་འོན་ཅིག་ཡོད་རེད་བ། ད་ལྟ་རྒྱ་གི་ཕྱོགས་ལ་ཕར་ལྟ་ནས་ཅིག་མགོ་འཁོར་བསྡད་རྒྱུ་དེ་ཚོ་ད་ཕྱི་མ་དྲགས་གོང་ནས་ང་ཚོའི་གི་སོ་སོའི་གི་ནང་ལ་ལོག་ཤོག་ལབ་ཡ་དེ་ད་ངེད་ཀྱིས་འོ་འདི་ཞུ་ཡ་ཡིན་ར། ག་ཚོད་ལབ་ནས་ཉན་ཡ་མེད་རྒྱུ་ཅིག་གླེན་པ་འདྲ་བོ་ཅིག་བསྡད་བསྡད་ཀྱི་འདུག་ཨ་ནི། ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཁོ་རང་ཚོའི་གི་ཕྱག་ལས་གནང་རྒྱུ་དེ་ལ་ཅིག་བར་ཆད་ཞེ་པོ་བཏང་གི་འདུག་ཨ། འདྲེ་དང་འདྲེ་མོ་ནང་བཞིན་བར་ཆད་བཏང་གི་འདུག་ཨ། ད་དེ་བར་ཆད་དེ་སྤྱི་འཐུས་ནང་ལོགས་ནས་གྲོས་ཚོགས་ནང་ལོགས་ནས་བར་ཆད་དེ་བཏང་གི་འདུག་ཨ། འདི་དཔེ་འཆར་གཞི་ངན་པ་རེད། ད་སྔོན་མ་ནས་འཛམ་གླིང་རྒྱལ་ཡོངས་ལ་བྱེད་སྟངས་འདི་འདི་རེད། རྒྱལ་ཁབ་གཅིག་གིས་གཞན་པ་གཅིག་དབང་ཡོད་ལ་བསྡུ་དགོས་ཡོད་དུས་ཁོ་ཚོའི་གི་ནང་ལོགས་ཀྱི་ག་ལབ་དགོས་རེད། མི་མང་གི་མཐུན་སྒྲིལ་འདི་གཏོར་བཤིག་བཏང་དགོས་རེད། ག་དུས་ཡིན་ནའི་ཨིན་ཇིའི་ནང་ལ་ཞུས་པ་ཡིན་ན་divide and rule policy ལབ་ཡ་ཅིག་ཡོད་རེད། དང་པོ་ནང་ལོགས་ཀྱི་གུ་རུབ་གུ་རུབ་ཡོད་རྒྱུ་ཚང་མ་ལོག་ལོག་ལ་དཀྲུག་ཤིང་རྒྱག་ནས་ཕར་དུམ་བུ་གཉིས་གསུམ་བཟོས། Separation. ང་དང་། First, they separate us and try to differentiate us into different groups. And once they have made more, They say once you've created fight and confusion, that's when they try to influence. Yeah. This is a political strategy. ཆབ་སྲིད་ཀྱི་སྲིད་བྱུས་ངན་པ་དེ་རེད། ནང་ལོགས་ལ་ཅིག་དཀྲུག་ཤིང་འདྲ་བོ་བརྒྱབ་ནས་གུ་རུབ་ལོགས་ཀ་ལོགས་ཀ་བཟོས་ར། ཨ་ནི་དེ་ནས་ཅིག་མཐུན་འབྲེལ་དེ་ཅིག་ཅིག་ཉམས་འགྲོ་དུས་ཙམ་པ་ལ་ཨ་ནི་ཕྱོགས་གཅིག་ལ་ཅིག་དཀྲུག་ཤིང་མང་བརྒྱབ། དེ་ནས་ཕར་ཕྱོགས་དེ་ལ་ཅིག་དཀྲུག་ཤིང་དེ་འདྲ་བརྒྱབ་ནས་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་དེ་མར་གཏོར་བཞག་ན་ཨ་ནི་འཛིན་སྐྱོང་བྱེད་ཡ་ལས་སླ་པོ་ཆགས་ཀྱི་ར། British Empire ཨིང་ལན་གྱིས་ད་ག་རང་བྱས་རེད་སྔོན་མ་རྒྱ་གར་ལ་སླེབས་དུས། མང་པོ་བྱས། A lot of dictatorships did that. It's actually a very common Yeah. strategy, right? འོ་འདི་བྱེད་དེ་སྐོར་བྱས་ཙང་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་འདི་ག་ལེ་ག་ལེ་སླེབས་སོང་ང་། ད་ད་ལྟ་ལོ་ཁ་ཤས་ཕྱིན་ནས་ཕྱིན་ནས་ད་ལྟ་ང་ཚོ་བོད་རང་བཙན་ལབ་ཡ་གི་ཚིག་འདི་ལབ་མ་ཆོག་ཡ་བཟོ་མཁན་འདྲ་བོ་ཅིག་ད་ཡུ་རོབ་རྒྱལ་ཁབ་དང་ཨོ་སི་ཀྲེ་ལི་ཡ་བྱས་ཨ་རི་དེ་བ་ལ་འགྲོ་མཁན་གྱི་བོད་མི་དེ་ཚོ་ལ་ཀླད་པ་ལ་ཏོག་ཙམ་ཅིག་སྐྱོན་ཆགས་ནས་ཁོང་ཚོ་ལ་སྡིགས་སྐྲག་འདྲ་བོ་དེ་གི་ཨ་ནི་ཅིག་སྐད་འབོད་འདྲ་བོ་འདི་རྒྱག་དུས་བོད་རང་བཙན་ལབ་ནི་འབོད་སྒྲ་འདི་ཡིན་དུས་མ་ལབ་མ་ལབ་ང་ཚོའི་གཞུང་གི་དེ་འདྲའི་ལབ་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཅིག་སླེབས་བསྡད་ཡོད་རེད་ར། ང་ཚོའི་གི་རྒྱལ་ཁབ་ལ་སླེབས་ཡོད་རེད། རང་བཙན་ལབ་ན་ཅིག་ད་དེང་སང་ཡང་དེ་ཞིག་འགྱུར་བ་འགྲོ་གི་ད། དེ་འདྲའི་བྱས་ར། དེ་ནས་ཅིག་གཏོར་བཤིག་བཏང་ཡ་གཉིས་པ་དེ་འདི་རེད་ཤག་བོད་རྒྱལ་དར་དེ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་དེ་ཅིག་བརླག་བཏང་ཡ་བྱས། ཨ་ནི་ག་ལེ་ག་ལེ་རྒྱ་མི་གི་རྒྱལ་དར་དམར་པོ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཅིག་སྐར་མ་ལྔ་ཡོད་སྐྱོ་ཞིག་འདུག་བ། དེ་ཚོ་ཡ་ཅིག་ག་ལེ་ག་ལེ་དེ་ཚོ་བེད་སྤྱོད་བཏང་ཡ་གི་དམིགས་ཡུལ་འདྲ་བོ་ཅིག་ཟིན་འདུག་བསམ་གི་འདུག་ར། ཨ་ནི་སྐད་ཡིག་དེ་ད་ཡིན་པ་རེད་བ། གཏོར་བཤིག་བཏང་ཡ་དེ་ནས་རིག་གཞུང་བྱས། ཆོས་འཕྲོ་བརླག་བཏང་ཡ་ཞིག་འདུག་བ། ད་ཆོས་དེ་གཏོར་བཤིག་བཏང་ན་ད་ང་ཚོ་བོད་མི་རིགས་དེ་རྩ་བརླག་དངོས་གནས་བཏང་ཐུབ་རེད་ད། ཁ་ཅིག་ང་ཚོའི་གི་ངེད་ཀྱི་ཞུ་ཞུ་བ་རེད་ར། ང་ཚོའི་གི་མི་ལ་གཟི་བརྗིད་དེ་ཆོས་ཀྱི་གཟི་བརྗིད་དེ་རེད། ད་འདི་མེད་ན་མེད་ཐབས་རེད་ར། མེད་དུ་མི་རུང་ལབ་ཞིག་འདུག་ཡ། བྱས་ཙང་ཆོས་དེ་གཏོར་བཤིག་བཏང་བ་ལ་ང་ཚོའི་གི་ཆོས་པ་རྣམ་པ་གཏོར་བཤིག་བཏང་དགོས་ཀྱི་འདུག་ཨ། ཨ་ནི་ཆོས་པ་རྣམ་པ་གིས་བདམས་བཞག་པའི་གི་མི་སྣ་གྲ་རེ་གྲ་ཚེ་ང་ཚོ་ཆོས་བརྒྱུད་སྤྱི་འཐུས་10་ཡོད་རེད་བ། ད་དེ་ཚོ་གཏོར་བཤིག་བཏང་ཡ་གི་ཐབས་ཤེས་བཏང་གི་འདུག་ཨ་ནི་དེ་དངོས་གནས་ཀྱི་དཔེ་ཐབས་སྐྱོ་བོ་རེད་ལབ་ཡ་ར། ད་ང་ཚོ་ཚང་མ་ལོ་ད་ནང་པ་ཡིན་ལབ་དགོས་ར། ད་ཞུ་བ་ཅིག་ཕན་ཡིན་ཟེར། What? ང་ཚོ་ནང་པ་ཡིན་ལབ་དགོས་ར། ཨ་ནི་ནང་པ་ཡིན་པ་ཡིན་ན་ལས་རྒྱུ་འབྲས་འདྲ་བོ་ཅིག་བརྩི་དགོས་རེད་ར། ཨ་ནི་ད་ཆབ་སྲིད་ནག་པོ་དེ་ལ་མཉམ་དུ་བྱས་ནས་ལས་ཀ་བྱེད་མཁན་དེ་ཚོ་ཨ་ནི་ཁ་ནས་ནང་པ་ཡིན་ལབ་དུས་ཙམ་པ་ལ་ཨ་ནི་ལས་རྒྱུ་འབྲས་བརྩི་དགོས་ཀྱི་རེད། ཨ་ནི་སྐྱབས་འགྲོ་ཁས་ལེན་དགོས་ཀྱི་རེད་ར། སྐྱབས་འགྲོ་ནང་ལོགས་ལ་ཅིག་དགེ་འདུན་རིན་པོ་ཆེ་དེ་ཨ་ནི་དཔེ་ར་ཅིག་རྩ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་ལ་ཅིག་གཏོར་བཤིག་བཏང་ཡ་གི་ཐབས་ཤེས་བཏང་ཡ་དམིགས་ཡུལ་ཅིག་འདུག་ཨ། ཨ་ནི་དེ་དཔེ་ར་ཅིག་སྡུག་ཅག་མཐོང་གི་འདུག་ཟེར་ར། ཧོན་ཐོ་རེ་སྡུག་ཅག་རེད་ར། ད་ད་ལྟ་དྲན་གསོའི་འདྲ་བོ་བྱས་ནས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ག་དུས་རྙོག་དྲ་འདྲ་བོ་འདྲ་བྱུང་པ་ཡིན་ནའི་ད་དེ་པོ་ལི་ཊི་ཀལ་གཅིག་པོ་ལབ་ཀྱི་མེད། ཅིག་ཟ་ཡ་བཏུང་ཡ་མེད་པའི་གི་དཀའ་ངལ། ནད་ཡམས་ཀྱི་དཀའ་ངལ། ཨ་ནི་ཅིག་སློབ་སྦྱོང་གི་དཀའ་ངལ་ག་རེ་ཡིན་པ་ཡིན་ནའི་རྒྱབ་སྐྱོར་གནང་མཁན་ཚང་མ་ལ་དྲང་པོ་བཤད་པ་ཡིན་ན་དགོན་པ་ཁག་ནས་རེད་འདུག་ཨ། དགོན་པ་ཁག་ནས། གཞིས་ཆགས་ཁག་ལ་མི་གིས་ལབ་ཀྱི་འདུག་ཨ། ང་ཚོའི་དགོན་པ་དེ་ཚོ་བཀའ་དྲིན་ཆེན་པོ་ཡིན། དགོན་པ་དེ་ཚོའི་གི་ཐོག་ནས་ལ་ད་དཔེར་ན་ཆ་བཞག་ན་ཧུན་སུར་གཞིས་ཆགས་འདྲ་བོ་ཅིག་ཡིན་པ་ཡིན་ན་ཕ་གི་ལ་དགོན་པའི་བཀའ་དྲིན་གྱིས་ཨ་ནི་སྔོན་མ་དེ་བ་ལ་བཱས་དེ་ཚོ་དགོན་པའི་བཀའ་དྲིན་གྱིས་ཅིག་སློབ་གྲྭ་ལ་འགྲོ་ཡ་ཡོད་རྒྱུ་དང་དེ་འདྲ་བྱུང་འདུག་ཨ། ད་ཧུན་སུར་འདྲ་བོ་ཅིག་ཡིན་པ་ཡིན་ན། ཀོ་རོ་ན་སྐབས་སུ་ཡང་དགོན་པ་ཁག་གིས་ཅིག་སྐམ་ཟས། dry food། སྐམ་ཟས་དེ་ཚོ་བཀྲམ་ཡ་བྱས། ཨ་ནི་ཅིག་དངུལ་གྱི་སྦྱིན་བདག་ཐོན་ཡ་དེ་དང་བོད་པ་ཙམ་མིན་པ་ཨ་ནི་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ལས་ཀ་མང་པོ་ཅིག་བྱེད་བཞག་ཡོད་ར། མི་ཤི་ན་ཚ་དེ་འདྲ་བྱུང་དུས་ཙམ་པ་ལ་ཨ་ནི་དགེ་འདུན་པ་རྣམ་པ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ར། ད་ཅིག་ག་ལབ་དགོས་རེད། སྤུ་གུའི་གི་སློབ་སྦྱོང་འདི་ལ་བར་ཆད་ཡོང་གི་རེད་བསམ་ནས་ཡང་ཞབས་བརྟན་བྱེད་ཡ་དང་དེ་འདྲས་རེད། ད་དེ་ནས་ཡང་ཆང་ས་འདྲ་བོ་འདྲ་བརྒྱབ་ཅིང་དེ་འདྲ་བྱས་པ་ཡིན་ནའི་ཡང་སྐུ་ཞབས་ལགས་དེ་ཚོ་དགོས་ཀྱི་རེད། མི་ཤི་ཚར་ནས་ཅིག་ཞེ་དགུ་བཏང་ཡ་དང་ཨ་ནི་ཉིན་བདུན་བདུན་ལ་ཞབས་བརྟན་བྱས་ལ་ནི་སྐུ་ཞབས་ལགས་དེ་ཚོ་དགོས་ཀྱི་རེད། ཨ་ནི་ད་ད་ལྟ་སེ་ར་བྱེས་ཀྱི་ཐོག་ནས་དབྱར་ཁ་ལ་རྒྱ་གར་གྱི་ཕྱི་ལ་བཞུགས་མཁན་གྱི་བོད་པ་རྣམ་པའི་གི་སྤུ་གུ་དེ་ཚོ་ལ་ཅིག་བོད་ཡིག་སློབ་ཡ་དང་རིག་གཞུང་སློབ་ཡ་ཆེད་དུ་ཨ་ནི་ཟླ་བ་ག་རེ་ཟ་དབྱར་ཁ་ལ་ཁོང་ཚོས་ཀྱི་གོ་སྐབས་གནང་གི་འདུག་ཨ། ཡི་གེ་སྦྱང་ཡ། ད་དེ་ཚོ་ཡ་གནང་མཁན་དེ་ཚོ་བོད་པ་རེད། བོད་པའི་གི་དགོན་པ་ཁག་དེ་ཚོ་རེད་ར། ད་ག་རེའི་ཐོག་ལ་དཀའ་ངལ་ཡོད་པ་ཡིན་ནའི་ང་ཚོ་མཐའ་མ་ལག་པ་ཐལ་མོ་སྦྱར་ནས་འགྲོ་དགོས་ས་དེ་ང་ཚོའི་གི་དགེ་འདུན་པ་རྣམ་པ་རེད་འདུག་ཨ། ད་དགེ་འདུན་པ་དེ་ཚོ་མང་པོ་ཞེ་པོ་གི་བསྐོས་བཞག་རྒྱུ་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ད་དེ་ཚོ་མི་ཐ་ཀ་པ་མ་རེད། ད་དེ་ཚོ་ང་ཚོ་རྒྱལ་ཁབ་གཞན་པ་གི་ཅིག་MPs་ཡོད་རེད་བ། ད་སྤྱི་འཐུས་དེ་ཚོ་དང་འདྲ་གི་མ་རེད། ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ཕྱག་ལས་གནང་ཡ་དེ་སོ་སོའི་གི་ལྟོ་གོས་དང་སོ་སོའི་གི་མཚན་སྙན་གྲགས་ཆེད་དུ་མ་རེད། ཁོ་རང་ཚོ་ལས་ཀ་དེ་བྱེད་དུས་ཙམ་པ་ལ་སོ་སོའི་གི་སེམས་ཀྱི་གཏིང་ལ་ཨ་ནི་ཆོས་པ་ཅིག་ཡིན་དུས་ཨ་ནི་རྒྱལ་ཁབ་ཀྱི་ཤ་ཞེན་ལབ་ཡ་དེ་བརྒྱ་ཆ་100་ནས་100་ཡོད་རེད་ར། ཁོང་ཚོ་ཅིག་ཕྱོགས་གཡས་གཡོན་ག་བ་ལ་ལྟ་དགོས་མེད་པ་ཐོག་ནས། ཁ་ལོ། སོ་སོའི་གི་མིང་དོན་དག་ལ་ལྟ་དགོས་མེད་པ། སོ་སོའི་གི་ལྟོ་གོས་ཀྱི་དངངས་སྐྲག་ལ་དངངས་སྐྲག་དེ་ཚོ་མེད་པ། བསྡད་ས་ཀྱི་དཀའ་ངལ་མེད་པ་ཐོག་ནས་བོད་རྒྱལ་ཁབ་བོད་མི་ས་ཡ་དྲུག་ལ་ནི་ད་རང་གི་ཆེད་དུ་ནི་དཀའ་ལས་རྒྱག་དགོས་རེད། ད་དེ་ཚོ་ལ་ཅིག་ཁ་ལ་བར་དགྲ་མཐོང་མཐོང་འདྲ་བྱས་ཤག་ད། སྣང་མ་འགྲོ་བ་འདྲ་བྱས་ཨ་ནི་ཁ་སྡུག་རི་སྡུག་ཚད་བཤད་ནས་དཀྲུག་ཤིང་རྒྱག་གི་འདུག་ཨ། དེ་ཚོ། འདི་ལ་ཡིན་ར། ཁ་པར་ག་རེ། ཁྱེད་ཚོ་ད་ལྟ་ཏིས་ཅིག་ཧ་གོ་མི་འདུག་ན་ག་ཡེ་མ་རེད། ཅིག་ལྟ་བ་ངན་པ་ལྟ་བ་ལོག་པ་ཡོད་མཁན་ཚོ་ལབ་ཀྱི་ཡོད་ཨ། ཏིས་ཅིག་ཕར་ཅིག་སྒུག་ཨ། ད་ལྟ་ཅིག་རྒྱལ་ཁ་ཐོབ་སོང་བསམ་མེད་ཀྱི་ཅིག་སླེབས་ཀྱི་ཡོད་ཀྱི་ར། ཕར་ཅིག་སྒུག་ཨ་ནི་ཧ་གོ་གི་རེད། ཨ་ནི། ཁོ་རང་ཚོས་ཀྱི་ཁེ་ཀུ་ཅིག་སྡུག་ཅག་དེ་འདྲས་གནང་དགོས་ཡ་ཡོད་མ་རེད་ད། ཁོ་ཚོས་གནང་གི་ཁོ་ར་མ་རེད། ཏེས་ཅིག་དེ་དང་ལས་ཀྱི་ཏག་ཏག་བཟོ་གི་རེད། ལས། Karma, speak a bit about karma. Karma. Karma ང་ཚོས་ཁ་ལ་བི་ལིབ་ག་ནས་ལབ་དགོས། བི་ལིབ་ཡིད་ཆེས། ཡིད་ཆེས་བྱེད་ཀྱི་ཡོད། Instant karma. Instant karma ལབ་ཡ་དེ་ད་ད་ལྟ་བྱུང་ཡས་ཀྱི་ཀརྨ་ལབ་དགོས་ར། ད་ད་ལྟ་ཞེ་པོ་ཅིག་ཐོབ་སོང་བསམ་ནས་ལས་ངན་བྱེད་ཡས་ལ་བྱེད་ངན་ལ་ཁ་བཏགས་གཡོག་ཡས་ལ་སོགས་པ་དེ་འདྲས་འདུག་ཨ། ཁ་བཏགས་དེ་ཁྱེར་ནས་ནང་ལ་འགྲོ་དུས་ཙམ་པ་ལ་ཨ་ནི་ག་འདྲས་འདུག་ལབ་ཡ་ར། ད་ཚོར་བ་ག་འདྲས་འདུག་ར། འདི་སེམས་པ་སྐྱིད་པོ་མི་འདུག་སེམས་པ་སྐྱིད་པོ་ཁྱོན་ནས་ཡོད་མ་རེད། ཨ་ནི་འདི་སེམས་པ་སྐྱིད་པོ་མི་འདུག་ན་འདི་སིས་ཡོང་གི་རེད། རེད། ནད་པ་ཆགས་ཀྱི་རེད། གཟུགས་པོ་ན་ཚ་ཆགས་ཀྱི་རེད། སེམས་ཁམས་སྐྱིད་པོ་ཡོད་མ་རེད། ད་དེ་ནས་བྱ་བ་ངན་པ་ཅིག་ཚ་ལ་མ་ཚ་ལ་ལ་ཨ་ནི་རྗེས་མ་ཡི་ཅིག་སྡུག་ཅག་བྱེད་ཀྱི་དམིགས་ཡུལ་ད་ལྟ་ནས་འདུག་བ། འཆར་གཞི་སྒྲིག་བཞག་གི་འདུག་བ། ད་སྤྱི་ཟླ་གསུམ་པའི་གི་ད་ལྟའི་གི་གྲོས་ཚོགས་དེ་གཏོར་བཤིག་བཏང་བ་རེད། ད་ད་ལྟ་འདི་ལས་ཀ་འདི་གི་འགྲིག་མ་སོང་བསམ་ནས་སྤྱི་ཟླ་གསུམ་པའི་གི་གྲོས་ཚོགས་དེ་གི་གཏོར་བཤིག་བཏང་ཡ་དེ་ད་ལྟ་ནས་བྱེད་ཀྱི་འདུག་ཨ། ད་ངས་གི་ག་རེ་ཧང་སང་དགོས་རེད་ཟེར་བ་ཡིན་ན། དེ་ཚོའི་གི་རྒྱབ་ལ་ཅིག་གནོན་ཤུགས་སྤྲད་མཁན་དེ་སུ་ཡིན་ན་ལབ་ནས་དེ་སྤྱི་བཏང་ནས་ད་ལབ་ཚུལ་ཅིག་ཡོད་རེད་ད། རྒྱ་གཞུང་གི་ཐོག་ནས་གནོན་ཤུགས་དེ་འགྲོ་གི་ཡོད་རེད་ལབ་ཡ་དེ་ད་དེ་ཐེ་རི་འདྲ་བོ་ཅིག་ཡོད་རེད་ར། ད་དེ་དངོས་གནས་ཀྱི་གནོན་ཤུགས་དེ་ག་འདྲས་སྤྲད་ཐུབ་ཀྱི་ཡོད་རེད། སུའི་གི་བརྒྱུད་ནས་བྱ་བ་ནག་པོ་དེ་ཚོ་ང་ཚོའི་གི་སྤྱི་ཚོགས་ནང་ལ་བྱེད་ཐུབ་ཀྱི་ཡོད་རེད། དེ་ཚོ་དཔེ་ར་ཅིག་སྲིད་བྱུས་ངན་པ་རེད་ར། ད་དེའི་ནང་ལོགས་ལ་མི་སྣ་དྲག་ག་རྐང་ཁ་ཤས་ཅིག་གིས་འཆར་གཞི་ངན་པ་དེ་ལ་ག་རེ་ལབ་དགོས་རེད་ད། པར་ཊི་སི་པེ་ཊི་བྱེད་ཀྱི་འདུག་བ། ཆ་ཤས་ལེན་ནས་ཨ་ནི་ང་རང་ཚོའི་གི་མི་རིགས་དེ་གཏོར་བཤིག་བཏང་ཡ་ལ་ཨ་ནི་གནོན་ཤུགས་མཉམ་དུ་སྤྲད་ཡ་ཞིག་འདུག་ཡ། དེ་དཔེ་ཐབས་སྐྱོ་རེད་ར། དུས་ལ་ལྟ་ལས་དུས་ལ། Impermanence ལབ་ཞིག་འདུག་ཨ། མི་རྟག་པ། ཡ། མི་རྟག་པ་ལབ་ཞིག་འདུག་ཨ། ད་ལྟ་རྟག་པ་ཡོད་མ་རེད་ལབ་ཞིག་འདུག་ཨ། འོ་དེ་ག་རང་ལ་ཡིད་ཆེས་བྱས། ང་ཚོ་ད་ལྟ་ཆོས་ཕྱོགས་ཀྱི་ཐོག་ནས་ཤེས་ཀྱི་འདུག་ཨ། ཡིན་ནའི་ཆོས་ཕྱོགས་རང་ཐོག་ནས་མ་རེད་ད། སའེན་སི་གི་ཐོག་ནས། ཚན་རིག་པ་གི་ཐོག་ནས་ར། Impermanence ལབ་ཡ་དེ་ཏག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 ་བྱུང་བ་རེད། གྲོས་ཚོགས་ཚོགས་མ་ཐུབ་ཡས་ཀྱི་ད་རྐྱེན་ཅིག་རྐང་འདེད་བཟོ་གི་འདུག་ཨ། འདི་གི་ཐོག་ནས་ཅིག་བློ་ཕམ་པོ་འདྲ་བོ་ཅིག་འདུག་རེད་བ། ད་དངོས་གནས་བྱས་ན་ཅིག་སོ་སོའི་གི་རྒྱལ་ཁབ་དང་སོ་སོའི་གི་མི་རིགས་འདི་གལ་ཆེ་ཤོས་རེད་བ། ཨ་ནི་སྤེན་པ་ཚེ་རིང་འདྲ་བོ་ཅིག་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་འདི་ད་ལྟའི་གི་དུས་ཚོད་འདི་ཐོག་ལ་བདམས་ནས་དེ་འདྲའི་འགྲོ་ཡ་འདི་ག་འདྲ་ཡིན་ན། ད་འདི་ལྟ་དུས་ཙམ་པ་ལ་འཆར་གཞི་འདི་སྐྱོ་འདྲ་བོ་འདུག་པས་ལབ་ཡ་འདི་ད། Professional མ་རེད། འདི་ unprofessional རེད། འདི་ government ལ་ག་ལ་ཟེར་དགོས་རེད། གཞུང་ལ་ཨ་བ་ཏས། ཨོ། གཞུང་ལ་ལས་ཀ་བྱེད་ཀྱི་ཡོད་ན་དེ་གཞུང་གི་གཞུང་མི་གཅིག་གི་ལས་ཀ་བྱེད་སྟངས་དེ་མ་རེད་ལབ་དགོས། ད་ངས་དང་པོ་དེ་འདྲའི་བསམ་སོང་ཨ། གལ་སྲིད་ཅིག་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆ་ཤས་ལེན་མཁན་མ་འཕྲོག་ནི་མི་མང་མང་པོ་ཅིག་ཡོང་གི་མེད་ན་ཟེར་བ། ཡོང་འདོད་མེད་ན་ཟེར་ལབ་དགོས་རེད་ད། ཨ་ནི་ལས་ཀ་ནས་རྦད་དགོངས་པ་ཞུས་ནས་འགྲོ་ན་འགྲིག་གི་འདུག་ཡང་ད་ལྟ་ཚོགས་གཙོ་དང་ཚོགས་གཞོན་གྱི་ཐོག་ནས་ད་ད་ལྟ་གྲོས་ཚོགས་ཚོགས་ཐུབ་ཡས་ཀྱི་འབད་བརྩོན་བྱས་པ་རེད། ཨ་ནི་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཡས་ཕེབས་པ་རེད། ཡིན་ནའི་མ་ཕེབས་མཁན་ད་མི་སྣ་ཁ་ཤས་ཅིག་འདུག་ཨ། ཨ་ནི་ཁོ་རང་ཚོ་ཅིག་ང་ཚོའི་གི་གཞུང་ནང་ལོགས་ལ་ཕན་ཐོགས་ཡས་ཀྱི་ལས་ཀ་བྱེད་འདོད་མེད་ན་ཨ་ནི་ག་རེ་བྱེད་བསྡད་ཀྱི་ཡོད་ན་ལབ་ཡ་དེ་རེད་བ། དགོངས་པ་རྩ་དགོངས་ཞུས་ནས་འགྲོ་འགྲོ་ན་འགྲིག་གི་འདུག་ཨ། རི་ཛའིན་བྱེད་ན་འགྲིག་གི་འདུག་ཨ། དྲང་པོ་བཤད་ན་ར། ད་གོ་སྐབས་དེ་འདྲའི་མང་པོ་སྤྲད་ཀྱི་འདུག་ཨ། ཕྱོགས་ཡིན་ཚང་མ་ནས། ད་འདོད་འདུག་བྱས་ནས་ཨུ་ཚུགས་བརྒྱབ་ནས་མིང་འདི་འཁྱེར་བ། ཟླ་བའི་གི་གླ་ཆ་དེ་ཟ། ཨ་ནི་ཁེ་བཟང་ཚང་མ་ཟ་ནས་བསྡད། ཨ་ནི་ལས་ཀ་བྱེད་ཀྱི་མེད་ལབ་ཡ་དེ་རྒྱུ་མཚན་ག་རེ་ཡིན་ན་ལབ་ཡ། ད་དྲི་བ་གཅིག་དེ་སླེབས་ཀྱི་ཡོད་རེད། ཡང་ཁོ་ཚོ་ཡོང་པ་ཡིན་ན་ཨ་ནི་སྐད་ཆ་དེ་སླེབས་ཀྱི་རེད། ཁོ་རང་ཚོ་ལ་ད་དཔང་རྟགས་དེ་སྟོན་དགོས་ཀྱི་ཡོད་རེད། ད་མ་བིན་བཤད་རྒྱུ་གི་དཔང་རྟགས་དེ་སྟོན་དགོས་དུས་ད་དེ་སྟོན་ཡ་མེད་ཙང་། ཨ་ནི་ཕར་ཚུར་རྒྱང་ནས་བཞག་གི་མེད་འགྲོ། དེ་འདྲ་བོ་ཅིག་བསམ་གྱི་འདུག་ར། དེ་དཔེ་ suspicious འདུག་དོགས་པ་ཟ་ཡ་གི་སྐད་ཆ། དེ་གི་ behavior། སྤྱོད་པ་དེ་དངོས་གནས་ཀྱི་ཁ་པར་དང་འབྲེལ་བ་ཆེན། སྤྱོད་པ་དེ་ very suspicious རེད། ཨ་ནི་སྐད་ཆ་དྲི་དགོས་རེད། དེ་ཁྱོད་ཚོ་ག་བྱས་ནས་བྱེད་ཀྱི་འདུག་ཨོ། རྩ་དགོངས་ཞུས་ན་འགྲིག་གི་འདུག་ཨ། ཡང་ལས་ཀ་བྱེད་འདོད་མེད་ན་རྩ་དགོངས་ཞུས་ན་འགྲིག་གི་འདུག་ཨ། ད་ད་ལྟ་སྐད་ཆ་དེ་འདྲའི་སླེབས་ཀྱི་འདུག་ཨ། གི་བོད་གཞུང་གིས་གསོས་ནས་ཨ་ནི་ཕྱི་རྒྱལ་ལ་འགྲོ་གི་འདུག་ཟེར་ར། ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལས་ཀ་བྱེད་ཀྱི་མི་འདུག་ལབ་ཞིག་འདུག་ཨ། ད་ད་ལྟ་མི་སྣ་གྲ་རེ་ཐག་ཚོད་ཡོད་རེད། ད་ཕྱིའི་རྒྱལ་ཁབ་ལ་ད་དུག་ཏན་ཏན་ཡོད་རེད། ད་པེ་ཤག་ལ་ལས་ཀ་བྱེད་མཁན། ཡིན་ནའི་མི་གྲ་རེ་ཐག་ཚོད་ཡོད་རེད་ར། ཁོང་ཚོ་ལ་ཅིག་གོ་སྐབས་འདྲ་བོ་འདི་སྤྲད་ཀྱི་འདུག་ན། ཁ་རྒྱག་པ་བཤད་མ་བསྡད། ཨ་ནི་སོ་སོའི་གི་ལས་ཀ་མ་བཅོས་ན་ཨ་ནི་ལས་ཀ་ནས་ཐོན་བཞག་ན་འགྲིག་གི་འདུག Just leave, sign a resignation letter. Not half in, half out. ཨེ་འདི་ཡོང་མ་རེད། ཆ་གའི་ཆ་ག་ཡིན་ལ་མེད་ལ་འགྲོ་དེ་དཔེ་སྡུག་ཅག་རེད་ད། ཧོན་ཐོ་རེ་གི་ཞེད་སྣང་ཚ་བོ་གི་གནས་སྟངས་ཅིག་ཆགས་བསྡད་ཤག་དཀོན་མཆོག་ལ་ཡི་དེ་འཆར་གཞི་དཔེ་ངན་པ་འདྲ་བོ་ཞིག་མཐོང་གི་འདུག་ད་དེ་ནས་མི་རྐང་གཅིག་གཉིས་ཀྱི་དུས་ཚོད་གནད་འགག་ཚ་བོ་དེ་འདྲ་ལ་ཨ་ནི་ཚིག་གྲུབ་རེ་གཉིས་ཅིག་གི་སྦོམ་གཡུག་ནང་བཞིན་གཡུག་ཨ་ནི་དེ་ནས་ཐུག་པ་སྐྱོད་བསྡད་དུས་ཨ་ནི་ཟུར་ལ་གད་སྐོ་ཅིག་མ་ལབ་བྱས། ཨ་ནི་དེ་ནས་རྗེས་མ་ཡང་དུས་ཚོད་གཅིག་སླེབས་དུས་ཙམ་པ་ལ་ཡང་གཅིག་རྐང་ཁ་ཤས་ཅིག་ལབ། ཡང་ཟུར་ལ་ཡིབ་ནས་བསྡད་ར། ཨ་ནི་ནང་ལོགས་རྒྱ་མི་གི་འཆར་གཞི་ནང་བཞིན་བྱས་ནས་དཀྲུག་ནས་བསྡད། དཀྲུག་ཤིང་རོ་འདྲ་ཅིག་བརྒྱབ་ར། དེ་ནས་ལྟ་ནས་བསྡད། ཨ་ནི་དེ་ནས་ཅིག་ཁྱི་ཕྲུག་ས་གནས་ག་བ་ག་ས་ནས་ཁྱི་ཕྲུག་རེ་ལ་དེ་གསོད་གསོད་བྱས་ནས་ཨ་ནི་སྐད་རྒྱག་ཡ་ཅིག་འདི་གི་ལས་ཀ་འདྲ་ཅིག་སྤྲད་བསྡད་ཀྱི་འདུག་ཨ། འདི་ང་དངོས་གནས་ཁོ་རང་ཡག་པོ་ཁྱོན་ནས་མཐོང་གི་མི་འདུག་ར། དྲང་པོ་བཤད་པ་ཡིན་ན། ངས་ཀྱི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་ག་ལེ་ག་ལེ་ག་ལ་འོ་ད་ཅིག་ག་ལ་ཡུ་ནི་ཊི་མཐུན་སྒྲིལ་ལབ་ཡ་དེ་ཡོད། ག་ལེ་ག་ལེ་ཡོང་གི་རེད་བསམ་སོང་ར་ཡ། ནོར་འཁྲུལ་བཟོ་གི་བཟོ་གི་ལ་ནོར་འཁྲུལ་ལབ་ཡ་དེ་བཟོ་གི་ར་མི་ར་བ། ཡིན་ནའི་ནོར་འཁྲུལ་ནས་ཅིག་སྦྱང་དགོས་ཀྱི་ར། སློབ་སྦྱོང་ཅིག་རག་དགོས་ཀྱི་ར་བ། ད་སློབ་སྦྱོང་འདི་མ་ལེན་ནི་ད་འདོད་སྡུག་རུ་སྡུག་རུ་འགྲོ་ར་བ། ཨ་ནི་དུག་དང་མ་སོང་ནས་ད་ཀུ་ཤུ་རུལ་སྐྱོ་དང་མ་སོང་ནས་འདི་ཀུ་ཤུ་གཞན་པ་དེ་ཚོ་ལས་རུལ་བཅུག་ནི་འདི་ང་དཔེ་ནི་འཆར་གཞི་ངན་པ་མཐོང་གི་འདུག་ད་འདི་མི་མང་ཚོ་གི་བསམ་བློ་བཏང་ཡ་གི་སྐད་ཆ་དངོས་གནས་རེད་ད། འཆར་གཞི་ངན་པ། བོད་ཀྱི་མིང་འདི་ཐ་སྙད་དེ་མེད་པ་བཟོ་ཡ། བོད་ཀྱི་རིག་གཞུང་འདི་འཕྲོ་བརླག་བཏང་ཡ། བོད་ཀྱི་ཆོས་མེད་དུ་མི་རུང་བ་ཆོས་འཕྲོ་བརླག་བཏང་ཡ། ཆོས་འདི་འཕྲོ་བརླག་བཏང་ཡ་ལ་ང་རང་ཚོའི་གི་ཆོས་ཀྱི་ཐོག་ནས་ཨ་ནི་མཚོན་རྟགས་ང་རང་ཚོའི་གི་དགེ་འདུན་པ་རྣམ་པ། འདི་ཚོ་མར་མེད་པ་བཟོ་ཡ། ད་ཁ་འདྲ་མ་འདྲ་བཏང་གོ་ར། ད་དགོན་པ་ཁག་ལ་འདྲ་མ་འདྲ་ལབ་མཁན་ཡོད་ཨ། ཨ་ནི་སྤྱིར་བཏང་ནས་ང་ཚོ་བོད་པའི་གི་དགོན་པ་ཁག་ཁོ་རང་ཚོ་རང་ཁ་རང་གསོ་རེད། བོད་གཞུང་ལ་རེ་བ་ཁྱོན་ནས་རྒྱག་གོ་མ་རེད། བོད་གཞུང་ལས་ལྷག་གི་ཕྱུག་པོ་ཆགས་བསྡད་ཀྱི་འདུག་ཨ། འདི་རྒྱུ་མཚན་འདི་ཧ་གོ་གི་ཡོད། མི་ཁ་ཤས་ཀྱིས་ཁ་བཏང་གོ་རེད། དགོན་པ་དེ་ཚོ་ག་འདྲས་ཕྱུག་པོ་ཆགས་གོ་རེད་ལབ་ཤི་འདུག་ཨ། ག་རེ་བྱས་ནས་རེད་ཟེར་ན་ཕའི་ནང་ལོགས་ནས་ལྐོག་ཟ་བྱེད་མཁན་ཡོད་མ་རེད། དམངས་ཀྱི་པེ་ཤག་དེ་སོ་སོའི་ཁ་ནང་བླུག་གོ་མ་རེད། དགོན་པ་ལ་སྒོར་མོ་རེ་རེ་ཁོ་རང་ཚོ་གིས་དཀའ་ལས་བརྒྱབ་ནས་བསགས་ཡོད་ན་འདི་དགོན་པ་ལ་བསྡད་གོ་རེད། འདི་ཟུར་གྱི་སོ་སོའི་གི་པ་ཀི་ནང་འགྲོ་གོ་མ་རེད། ཡར་རྒྱས་འགྲོ་དགོས་བྱུང་། འདི་ལ་མིག་ལྟ་བྱས་ནས་ང་ཚོས་ཀྱི་ཅིག་དེ་འདྲའི་སྤྱོད་པ་ཡག་པོ་དེ་བྱས་ན་ང་ཚོ་གཞུང་དེ་ཕྱུག་པོ་ཆགས་ཀྱི་རེད། དྲང་པོ་བཤད་པ་ཡིན་ན། དགོན་པ་ཁག་ལ་ག་རེ་ག་རེ་ཟུག་སྐྱེ་གི་འདུག་ལབ། ང་འོ་འདི་ཡིན་པ། ང་ལ་དྲི་བ་དེ། དགེ་འདུན་པ་ཆོས་བརྒྱུད་སྤྱི་འཐུས་རྣམ་པ་གི་བཀའ་མོལ་གནང་སྟངས་དང་ཕྱག་ལས་གནང་སྟངས་ལ། ཨ་ནི་མི་སྣ་ཁ་ཤས་ཅིག་ལ་ག་རེ་ཟུག་སྐྱེ་གི་འདུག་རྐུབ་ལ་ག་རེ་ཚེར་མ་ཟུག་གི་འདུག་ལབ། ང་ཡ་མཚན་གི་འདུག་ད་དཀོན་མཆོག་ལབ། ང་དྲི་བ་དེ་སླེབས་ཀྱི་འདུག་ཨ་ཡ། Big question. ག་རེ་ཟུག་སྐྱེ་གི་འདུག་ག་རེ་འགྲིག་མི་འདུག་ལབ་ཡ་ར། ཁོང་ཚོའི་གི་ནོར་འཁྲུལ་ག་རེ་བྱས་སོང་ལབ། ནོར་འཁྲུལ་གཅིག་མིག་སྟོན་ད་ལབ་ཡིན་པ། དོན་དག་ལབ་ཀྱི་མི་འདུག་དོན་དག་ལབ་མ་རེད་བྱས་ཙང་། དོན་དག if there is no reason, why are you saying this? རེད། In a debate, you always give a reason for your argument. There is no argument without reasoning, unless that argument doesn't make sense. རེད། གཅིག་གྲོས་བསྡུར་འདྲ་བོ་འདི་བྱས་པ་ཡིན་ནའི་ད་གཅིག་མི་དགོས་ལབ་པ་ལ། མི་དགོས་ཡ་གི་རྒྱུ་མཚན་ཅིག་བཤད་དགོས་ཀྱི་ར། དོན་དང་ལྡན་པ་གི་རྒྱུ་མཚན་ཅིག་རྒྱུ་མཚན་སྤུ་ཙམ་མི་འདུག་བ། རྒྱུ་མཚན་ག་རེ་འདུག་ལབ། ང་ཧང་སང་གོ་ར། ད་ང་ཚོའི་གི་བོད་པ་ཁ་ཤས་ཅིག་ལ། ད་ཧ་ལས་པའི་གི་ཉེན་ཁ་གཅིག་པོའི་གི་དུས་ཚོད་ཅིག་ཆགས་ཡོད་རེད། ད་ངས་ལབ་ཡིན་ད། ང་ཚོ་བོད་རང་བཙན་ལབ་ཞིག་འདུག་ཨ། བོད་རང་བཙན་གཙང་མའི་གི་དུས་ཚོད་དེ་སླེབས་འགྲོ་གི་རེད། བེད་ཁོ་ར་རྒྱབ་པ་ལ་བསྡད་ཀྱི་མ་རེད། བྱས་ཙང་ད་ལྟ་རྙོག་དྲ་མང་པོ་མ་བཤད་སྒོ་ནས་བསམ་བློ་བཏང་ཡ་གལ་ཆེན་པོ་རེད་ད། ད་ལྟ་ང་ཚོའི་གི་འདི་སྤྱི་ཚོགས་ནང་ལོགས་ལ་ཅིག་རྒྱབ་པ་ལ་བསྡད་ཀྱི་ཡིན་མདོག་མདོག་དེ་ནས་ག་རེ་ཟ། ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ཅིག་གཏོར་བཤིག་བཏང་ཡ་གི་ཐབས་ཤེས་བཏང་ནས་མི་དགོས་མདོག་མདོག་ཕྱོགས་གཉིས་ཆ་ནས་ཁེ་བཟང་ཟ་ནས་བསྡད་མཁན་དེ་ཚོ། ཁྱེད་རང་ཚོ་རེད་བ། ད་ལྟ་ལམ་སང་ཤི་ཡས་མ་རེད། མི་ཚེ་གཅིག་སྐྱེལ་དགོས་གོ། ཁྱེད་རང་ཚོ་ལ་སྤུ་གུ་ཡོད་རེད། སྤུ་གུ་ལ་སྤུ་གུ་སྐྱེ་གི་རེད། བག་ཆགས་ངན་པ་དེ་བཞག་པ་ཡིན་ན། བོད་རང་བཙན་ཐོབ་པའི་གི་ཉིན་མོ་དེ་ལ། ང་ཚོ་རྙོག་དྲ་ཆགས་ཀྱི་རེད་ད། སྔོན་མ་རྒྱ་ལ་དགའ་གི་ཡོད་པ། བོད་ལ་ཡོང་ཆོག་གི་མེད་དེ་འདྲའི་གི་སྐད་ཆ་དེ་ཆགས་མ་སྲིད་པ་མ་རེད་ད། ངས་དཀོན་མཆོག་ལབ་ཡོད་ད། འདི་རྙོག་དྲ་ཆེན་པོ་ཞེ་པོ་ཆགས་ཀྱི་རེད། རྙོག་དྲ་གཅིག་ཆགས་སྲིད་པ་དེ། བོད་ལ་བཞུགས་མཁན་གྱི་བོད་མི་རྣམ་པ་དང་བོད་ཀྱི་ཕྱི་ལ་བཞུགས་མཁན་གྱི་བོད་མི་རྣམ་པ་གི་བར་ལ་ཆགས་སྲིད་པ་ཅིག་རེད། ག་ཅི་ན་བོད་ལ་བཞུགས་མཁན་གྱི་བོད་མི་རྣམ་པ་གིས་ད་ལྟ་བོད་དེ་བདག་པོ་བརྒྱབ་ནས་བཞུགས་ཡོད་རེད། བོད་ཀྱི་ཕྱི་ལ་བཞུགས་མཁན་གྱི་བོད་མི་རྣམ་པ་དམིགས་བསལ་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་གིས་ང་ཚོའི་གི་རིག་གཞུང་འདི་བདག་པོ་བརྒྱབ་ནས་ང་རང་ཚོའི་གི་རྒྱལ་ཁབ་འདི་ཚུར་ལ་རག་ཡ་གི་ཐབས་ཤེས་བཏང་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི། ང་ཚོ་རྗེས་མ་བོད་རང་བཙན་ཅན་གྱི་རྒྱལ་ཁབ་ལ་ཕར་ལོག་འགྲོ་དུས་ཙམ་པ་ལ་ཁ་ཤས་བོད་ནང་ལོགས་ལ་ཡོང་ཆོག་པ་དང་ཁ་ཤས་ཡོང་མ་ཆོག་པ་ཆགས་ཡས་ཀྱི་དུས་ཚོད་དེ་སླེབས་ན་ག་རེ་བྱེད་ཀྱི་ཡིན་པས་འདི་ལབ་ཡོད་ད། ངེད་ཀྱིས་འདི་ཡོང་མ་སྲིད་པ་མ་རེད་ད། ད་ལྟ་ང་ཚོའི་ནང་ལོགས་ལ་དཀྲུག་ཤིང་རྒྱག་གི་འདུག་ཨ། ཡིན་ན་རྗེས་མ། རྗེས་མ་ག་འདྲ་ཆགས་ཀྱི་རེད། རྗེས་མ་ཨིན་ཌ་སི་ཆགས་ཀྱི་རེད། Because you didn't fight for a free Tibet. རེད། སོ་སོའི་རྒྱལ་ཁབ་དོན་དག་ལ་དཀའ་ལས་བརྒྱབ་མེད་པ། ནི་ཆའི་ན་འགྲོ། ཆའི་ན་ལ་འགྲོ། རེད། རྒྱ་ནག་ལ་དགའ་གི་འདུག་ན་རེད་བ། རྒྱ་ནག་ལ་དཀའ་ངལ་ཡོད་མ་རེད་ད། ང་ཚོས་ཀྱི་རྒྱ་ཕྱོགས་ལ་མ་འགྲོ་ལབ་ནས་བཙན་དབང་བཏང་གི་མ་རེད་རེད་བ། འགྲོ་མཁན་ཡོད་ན་འགྲོ་རོགས་གྱིས་ཞུ་ཡ་ཡིན་ར། འགྲོ་རོགས་གྱིས། Passport, get a passport. རེད། Go there. ག་རེ་གནང་ནས་གནང་རེད་བ། ཡིན་ནའི། ཐལ་མོ་སྦྱར་ནས་ཞུ་ཡས་འདིར་ད། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་མ་རྒྱག་རོགས་གྱིས། ར། བོད་གཞུང་ལབ་ཡས་འདི་བཙུགས་དགོས་ཡས་ཀྱི་རྒྱུ་མཚན་འདི། བོད་རང་བཙན་སླར་གསོ་བྱས་ནས་རྗེས་མ་བོད་ལ་ལོག་འགྲོ་ཡས་འདི་རེད། ད་འདི་སླར་གསོ་བྱེད་ཡས་ཀྱི་ལམ་ཁ་དེ་ལ་ཨ་ནི་ཁ་ལ་དཀྲུག་ཤིང་བརྒྱབ། ཨ་ནི་བར་ཆད་བཏང་བྱས་ན་ཨ་ནི་རྒྱ་མི་ལ་དགོས་ཡས་ཀྱི་ལས་ཀ་ད་ག་རང་རེད། ད་གདོང་པ་ལ་གཅིག་ངོ་ཚ་གི་མི་འདུག་པས་ལབ་ཡིན་པ། གདོང་པ་ལ་འབག་མེད་པས་ལབ་ཡིན་པ། འདི་ངེད་ཀྱི་དྲི་བ་འདི་བསྐྱོད་དུས་ངེད་ཀྱི་ད་ག་སེ་གི་དྲི་བ་འདི་བསྐྱོད་མེད་ད། ང་འདི་དངོས་གནས་ཀྱི་སེམས་པ་གཏིང་ནང་ལོགས་ལ་ན་ཚ་ཡོད་རྒྱུ་གི་དྲི་བ་འདི་ཡིན་ར། ལན་ཅིག་གནང་ཐུབ་ན་ཡག་པོ་འདུག་དངོས་གནས་ལ་ཡིན། སུ་ལ་ལས་ཀ་བྱེད་ཀྱི་ཡོད། སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ནས། རེད་རེད། ཨ་ནི་དོན་དག་མ་ཡོད་ན། རེད། དོན་དག་མ་ཡོད་ན་ནི་ང་ཚོ་སྐད་ཆ་དྲི་དགོས་རེད། ཁྱོད་ཚོ་བེ་ནེ་ཕིཊ་ག་རེ་རག་གི་འདུག་ཁེ་བཟང་ག་རེ་རག་གི་འདུག་ཁེ་བཟང་ག་རེ་རག་གི་འདུག་འདི་ང་དངོས་གནས་ཁོ་རང་ང་དྲི་བ་ཆེན་པོ་ཡིན་ད། འདི་ད་ལྟ་ང་ཚོའི་གི་སྤྱི་འཐུས་གྲོས་ཚོགས་གཏོར་བཤིག་བཏང་མཁན་འདུག་ཨ། འདི་ཚོ་ལ་ངེད་ཀྱི་དྲི་བ་ཆེན་པོ་ཡིན། ཁྱེད་རང་ཚོའི་གླ་ཆ་འདི་ད་ལྟ་ག་ནས་རག་གི་འདུག་ལབ་ཡ་དེ་གཅིག་ཆགས་ཀྱི་ཡོད་རེད་ར། ག་ཅི་ཟེར་ན་རྒྱ་མི་གཞུང་འདི་རྒྱ་ནག་ལ་ཡོད་རེད། སྔས་མ་ནས་ལབ་ཀྱི་ཡོད། ད་ལྟའི་ལབ་ཀྱི་ཡིན། ང་ལྟ་བ་བརྟན་པོ་ཞེ་པོ་ཅིག་ཡོད། དེ་རླུང་གིས་ཡར་འཁྱེར་མར་འཁྱེར་བྱེད་ཐུབ་ཡས་ཀྱི་བུད་མེད་མེད། ང་ཚོ་གཉིས་ཆ་ལོ། ལྟ་བ་བརྟན་པོ་ཡོད། ལྟ་བ་བརྟན་པོ་མེད་རྒྱུ་དེ་ཚོ་ལ་ངས་དངོས་གནས་ཀྱི་དྲི་བ་འདི་ཡིན་ར། གླ་ཆ་སུས་ཀྱིས་སྤྲད་ཀྱི་ཡོད་རེད། སུས་ཀྱི་ཆེད་དུ་ལས་ཀ་བྱེད་ཀྱི་ཡོད། Question everything. སོ་སོ་སོ་དྲི་བ་བསྐྱོད་ར། དེ་སོ་སོ་དྲི་བ་བསྐྱོད་རེད། གཞན་པ་ཅིག་ཁ་ཆག་སྣ་རེད་སོང་ལབ་ཀྱི་སྐད་ཆ་དེ་མང་པོ་སླེབས་འགྲོ་གི་འདུག་ And if you follow someone blindly and don't question their intentions, you'll be supporting something you might not want to support. རེད། དེ་རེད། དེ་ནས་ང་གཅིག་དེ་ལབ་ཡིན། ད་ལྟ་དེ་ལས་སོ། རྒྱ་གར་ལ་ཅིག་སྐད་འབོད་རྒྱག་ཡ་ལ་ཅིག་རྒན་གོག་མང་པོ་ཅིག་སླེབས་སོང་ཨ། ཨ་ནི་དེ་ནས་དེའི་རྒྱབ་ལ་ཙག་སྒྲ་སྤར་མཁན་གྱི་མི་མང་པོ་ཅིག་འདུག་ཨ། ཁྱེད་རྣམ་པ་ལ་ངེད་ཀྱི་རེ་སྐུལ་ཅིག་ཡོད་རེད་བ། ང་རང་ཚོ་ལ་ཅིག་ང་ཚོ་ད་སྤྱི་ཟླ་3པའི་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ཙམ་མ་རེད། སྤྱི་ཟླ་3པའི་གི་ཚེས་10ལ་གསུམ་བཅུ་དུས་དྲན་རེད། སྤྱི་ཟླ་3པའི་གི་ཚེས་12ལ་བུད་མེད་སྒེར་ལངས་རེད། ཧོན་ཐོར་རེ་གི་དྲན་པ་བརྗེད་མ་ཐུབ་ཡས་ཀྱི་དུས་ཚོད་ཉི་མ་གཉིས་ཆགས་བསྡད་ཀྱི་ཡོད་རེད། ད་དེ་ལ་ཁྱེད་རང་ཚོ་མཉམ་ཞུགས་གནང་རོགས་གནང་ཞུ་ཡས་ཡིན། སྔོན་མ་གི་མི་དེ་གམ་ཡོད་ན་སྐད་འབོད་རྒྱག་ཡ་ལ། ད་ད་ལྟ་ཁྱེད་རང་ཚོ་གི་འདི་གར་གཞུང་ལ་སྐད་འབོད་རྒྱག་ག་སླེབས་སོང་བ། དྷ་རམ་ས་ལ་ལ་མི་མང་པོ་ཡོད་ལབ་ཀྱི་ཡོད་ར། ད་མང་པོ་དེ་ཚོ་ང་ཚོ་གོ་སྒྲིག་བྱས་ནས་ཁྲིད་རོགས་བྱེད། གསུམ་བཅུ་དུས་དྲན་བུད་མེད་སྒེར་ལངས། རྒན་གོག་རྣམ་པ་ཐང་པོ་ཞེ་པོ་འདུག་ཨ། ད་ལྟ་ཆོག་ར། སྐད་འབོད་རྒྱག་ས་ལ་ཕེབས་རོགས་གནང་། ཁྱེད་རང་ཚོ་གི་གདོང་པ་ཚང་མ་ལོ་མིག་སྟོན་བཞག་ཡོད་ར། ཁ་སང་སྐད་འབོད་འདི་ག་རེ་ཟ། ངོ་རྒོལ་འདྲ་བོ་ཅིག་བྱས་ནས། ད་ཁྱེད་རང་ཚོ་གི་གདོང་པ་འདི་ཨ་ནི་གསུམ་བཅུ་དུས་དྲན་འདི་ཚོ་ལ་མ་མཐོང་ན་ཨ་ནི་ཧ་གོ་གི་རེད། ལས་ཀ་འདི་ག་འདྲ་བྱེད་ཀྱི་ཡོད་ར། པྲོ་ཊེ་སི་ཊི། འོ་འདི་ལ་ཡིན།